ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་རྡ་རམ་ས་ལ་སྐོར་སྐྱོད་སྨན་ཞབས་ཚེ་རིང་དབྱངས་ཅན་ལབ་ཀྱི་ཡོད། ཨ་ནི་ད་རིང་ངས་ལྷན་རྒྱས་ཚོ་ལ་ཞུ་ཡས་ཀྱི་བརྗོད་གཞི་འདི་བྱིས་པ་ལོ་5འི་མན་གྱི་ཨ་ནི་སྔོན་ཁབ་སྒང་ལ་ཞུ་ཡས་ཡིན། ཨ་ནི་དང་པོ་དེ་ལ་ད་སྔོན་ཁབ་བརྒྱབ་པའི་གི་ཁེ་ཕན་ག་རེ་ཡོད་རེད། ཡང་ན་ཕན་ཡོན་ག་རེ་ཡོད་རེད་ཞུ་བ་ཡིན་ན། ཨ་ནི་སྔོན་ཁབ་བརྒྱབ་པ་ཡིན་ན། བྱིས་པ་རང་ཉིད་སོ་སོ་གི་ཨ་ནི་ལུས་ཟུངས་མ་ལག་དེ་ཡག་པོ་གཏོང་ཡ་ཆེད་དུ་རེད། དབྱིན་སྐད་དུ་ཞུ་བ་ཡིན་ན་ཨི་མུན་སིས་ཊམ་ཡག་པོ་གཏོང་ཡ་དང་། ཨ་ནི་ནད་རིགས་མང་པོ་ཅིག་འགོས་ནད་རིགས་མང་པོ་ཅིག་ཨ་ནི་འགོག་ཡ་གི་ཆེད་དུ་ལ་ཨ་ནི་སྔོན་ཁབ་འདི་ཚོ་རྒྱག་གི་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་སྔོན་ཁབ་ག་རེ་ག་རེ་རྒྱག་དགོས་ཡོད་མེད་ཀྱི་ཨ་ནི་དུས་ཚོད་ད་དུས་ཚོད་དེ་དང་ཨ་ནི་མིང་དེ་མར་ཞུ་བ་ཡིན་ན། ཨ་ནི་སྐྱེས་མ་ཐག་ཏུ་སྔོན་ཁབ་ཁ་ཤས་ཤིག་རྒྱག་ཡ་ཡོད་རེད། ཨ་ནི་དང་པོ་དེ་ལ་BCG སྔོན་ཁབ། ཨ་ནི་འདི་ཊི་བི་གི་སྔོན་ཁབ་ཆགས་བསྡད་ཡོད་རེད། དེ་སྐྱེས་ནས་ལོ་1ནང་ཚུད་ལ་བརྒྱབ་ཚར་བ་བྱེད་དགོས་རེད། ཨ་ནི་གཉིས་པ་དེ་ལ་ཧེ་པ་ཊའི་ཊིས་B zero dose། མཆིན་ནད་དུག་ཐབས་ཀྱི་ཨ་ནི་སྔོན་ཁབ་དེ་རྒྱག་དགོས་རེད། ཨ་ནི་སྔོན་ཁབ་དེ་སྐྱེས་ནས་ཆུ་ཚོད་24ནང་ཚུད་ལ་བརྒྱབ་ཚར་བ་བྱེད་དགོས་རེད། ཨ་ནི་དེའི་རྗེས་ལ་ཨོ་རལ་པོ་ལི་ཡོ་ཝེག་སིན་དེ་ཨ་ནི་སྔོན་འགོག་གི་སྨན་དེ་བླུགས་ཚར་བ་བྱེད་དགོས་རེད། ཨ་ནི་གསུམ་པ་དེ་ལ་བི་ཊ་མིན་K གི་སྔོན་ཁབ་དེ་བརྒྱབ་ཚར་བ་བྱེད་དགོས་རེད། དེ་ཚོ་བཞི་དེ་ཨ་ནི་ཛི་རོ་ཌོ་སི་ཆགས་བསྡད་ཡོད་རེད། གསུམ་པ་དེ་ཨ་ནི་བྱིས་པ་ཟླ་བ་1དང་ཕྱེད་ཀ་ཡང་ན་བདུན་ཕྲག་6རྗེས་ལ་ཨ་ནི་སྔོན་ཁབ་དང་པོ་དེ་རྒྱག་དགོས་རེད། དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། ད་སྔོན་ཁབ་ག་རེ་ག་རེ་རྒྱག་དགོས་རེད་ཞུ་བ་ཡིན་ན། དང་པོ་དེ་ལ་DPT first། ཨ་ནི་ཧེ་པ་ཊའི་ཊིས་B first། Hib first། OPV first། FIPV first། Rota first། BCV first། འདི་ཚོ་ཆ་ཚང་ཅིག་ཟླ་བ་1དང་ཕྱེད་ཀ་ནང་ལ་བརྒྱབ་ཚར་བ་བྱེད་དགོས་རེད། ཨ་ནི་གཉིས་པ་དེ་ལ་ཟླ་བ་2དང་ཕྱེད་ཀ་ཡང་ན་བདུན་ཕྲག་10གི་རྗེས་ལ་ཨ་ནི་སྔོན་ཁབ་ཁབ་གཉིས་པ་དེ་རྒྱག་དགོས་རེད། གཉིས་པ་དེ་ནང་ལོགས་ག་རེ་ག་རེ་རྒྱག་དགོས་རེད་ལབ་ན། DPT second dose། Hepatitis B second dose། Hib second dose། OPV second dose། Rota second dose། ད་ནི་དེ་ཚོ་ཆ་ཚང་གཅིག་ཁབ་གཉིས་པ་ག་ལ་རྒྱག་དགོས་རེད། ཟླ་བ་2དང་ཕྱེད་ཀ་ལ་བརྒྱབ་ཚར་བ་བྱེད་དགོས་རེད། དེ་ནི་ཟླ་བ་3དང་ཕྱེད་ཀ་ལ་ག་རེ་ག་རེ་རྒྱག་དགོས་རེད་ཞུ་བ་ཡིན་ན། ཟླ་བ་3དང་ཕྱེད་ཀ་ལ་DPT third dose། Hepatitis B third dose། Hib third dose། OPV third dose། FIP third dose། PCV third dose། Rota third dose། OPV third dose། འདི་ཚོ་ཆ་ཚང་གཅིག་ཟླ་བ་3དང་ཕྱེད་ཀ་ནང་ལོགས་ལ་བརྒྱབ་ཚར་བ་བྱེད་དགོས་རེད་ཞུ་ཡ་ཡིན། རྗེས་ལ་བྱིས་པ་ཟླ་བ་9ཧྲིལ་པོ་འཁོར་ཚར་བའི་རྗེས་ལ་ཨ་ནི་སྔོན་ཁབ་ག་རེ་ག་རེ་རྒྱག་དགོས་རེད་ཞུ་བ་ན། MMR རྒྱག་དགོས་རེད། MMR དེ་ཨ་ནི་མི་སིལ། མམ་སི། རུ་བེ་ལ། ན་ཚ་འདི་གསུམ་ག་ཅིག་གི་སྔོན་ཁབ་དེ་རྒྱག་དགོས་རེད། ཨ་ནི་མཉམ་དུ་ལ་བི་ཊ་མིན་A གི་སྨན་དེ་བླུགས་གནང་གི་རེད་ཞུ་ཡ་ཡིན། འདི་རྗེས་ལ་ད་ང་ལོ་1དང་ཕྱེད་ཀ་ཡང་ན་ཟླ་བ་16ནས་24གི་ནང་ཚུད་ལ་ཨ་ནི་DPT booster ཅིག་རྒྱག་དགོས་རེད། དེའི་རྗེས་ལ་ལོ་5ནས་6ནང་ཚུད་ལ་བསྐྱར་དུ་ཡང་DPT booster ཅིག་རྒྱག་གནང་དགོས་རེད། འདི་རྗེས་ལ་ལོ་10ལ་TT གི་སྔོན་ཁབ་འདི་རྒྱག་དགོས་རེད། ཨ་ནི་ལོ་16ལ་བསྐྱར་དུ་ཡང་TT གི་སྔོན་ཁབ་རྒྱག་དགོས་རེད་ཞུ། ཨ་ནི་དམིགས་བསལ་གྱི་ཐུགས་སྣང་གནང་དགོས་པ་ཞིག་ལ། ཨ་ནི་ཨ་མ་སྦྲུམ་མ་རང་ཉིད་མཆིན་ནད་དུག་ཐབས་ཡོད་མཁན་ཞིག་ཡིན་ན། ཨ་ནི་རང་ཉིད་སོ་སོ་གི་ཕྲུ་གུ་ལ་མ་འགོས་པའི་ཆེད་དུ། ཨ་ནི་སྐྱེས་ནས་ཆུ་ཚོད་24ནང་ཚུད་ལ་Human Hepatitis B Immunoglobulin ཞེས་པའི་སྔོན་ཁབ་དེ་ངེས་པར་དུ་རྒྱག་དགོས་རེད་ཞུ་ཡ་ཡིན། འདིའི་རྗེས་ལ་ད་སྔོན་ཁབ་རྒྱབ་གར་འགྲོ་དུས་ཨ་ནི་ཕ་མའི་ངོས་ནས་ད་གྲ་སྒྲིག་ག་རེ་གནང་དགོས་རེད་ཞུ་བ་ཡིན་ན། ཨ་ནི་ཕྲུ་གུ་ལ་ཨ་མའི་འོ་མ་སྤྲད་ཡོད་ན་འོ་མ་ཡག་པོ་སྤྲད་ཡ། ཨ་ནི་ཞལ་ལག་བཅུག་ཡོད་ན་ཞལ་ལག་ཡག་པོ་བཅུག་བཅུག་ཡ་དེ་གལ་ཆེན་པོ་རེད། ཨ་ནི་ཕྲུ་གུ་ལ་ད་དུག་ལོག་ག་རེ་གཡོག་དགོས་ཡོད་རེད་ཞུ་བ་ཡིན་ན། དུག་ལོག་ལུག་ལོག་དེ་འདྲའི་རིགས། ཨ་ནི་བྱུང་ན་ཚེར་དང་མཐེབ་ཆུ་ཡོད་རྒྱུ་དེ་འདྲའི་གཡོག་པ་ཡིན་ན། ཨ་ནི་སྔོན་ཁབ་རྒྱག་ཡ་ལ་ལས་སླ་པོ་ཆགས་ཀྱི་རེད་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ནད་རིགས་འགོས་ནད་མང་པོ་ཅིག་ཡོད་དུས། ཨ་ནི་སོ་སོ་སྨན་ཁང་ལ་ཕེབས་དུས་ག་ལ་ཨ་ནི་ཁ་རས་གྱོན་ཡ་དང་། ཨ་ནི་རྒྱང་ཐག་བཞག་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། འདི་མ་ཡིན་པ་ད་སྔོན་ཁབ་བརྒྱབ་ཚར་བའི་རྗེས་ལ་ནང་ལ་ཕེབས་བྱས་ནས་ཕྱག་བསིལ་ཡ་དེ་གལ་ཆེན་པོ་ཆགས་འདུག་ཨ་ནི་ད་སྔོན་ཁབ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཁ་ཤས་ལ་ད་ང་ཚོ་ཟུར་ཕོག་ཡང་ན་ད་ཚ་བ་འབར་ཡ་དང་སྐྲང་ཡ་དང་དེ་འདྲའི་རིགས་ཡོད་རེད། ཨ་ནི་གལ་སྲིད་སྐྲང་བ་དང་དེ་འདྲའི་བྱུང་ན་ཨ་ནི་འཁྱག་པ་ཨའིས་པེག་བཞར་ཡ་དང་། ཨ་ནི་ཚ་སྨན་བེད་སྤྱོད་བྱེད་ཡ་དང་། ཚ་སྨན་ཕུལ་ཡ་དང་དེ་ཚོ་གལ་ཆེན་པོ་རེད། ཨ་ནི་གལ་སྲིད་ད་སྐྲངས་ནས་རྒྱུན་རིང་པོ་འགྲོ་བ་དང་། ཨ་ནི་ཚ་བ་རྒྱུན་རིང་པོ་ན་བ་དང་། ཕྲུ་གུ་ལ་ཚ་བ་རྒྱུན་རིང་པོ་ཉི་མ་གསུམ་བཞི་དེ་འདྲའི་ཚ་བ་འབར་བ་དང་དེ་འདྲའི་རིགས་བྱུང་སོང་ན། ཨ་ནི་སྨན་པ་ལ་བསྟེན་གཏུགས་བྱེད་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་ སྔོན་ཁབ་ད་བྱིས་པའི་སྔོན་ཁབ་ང་ཚོ་སྔོན་ཁབ་རྒྱག་ཡ་དེ་ཤིན་ཏུ་གལ་ཆེ་པོ་རེད། ཨ་ནི་སོ་སོའི་ཕ་མའི་ངོས་ནས་དང་དུ་ལེན་ནས་ཨ་ནི་ད་ང་ཚོའི་ཕྲུ་གུ་ལ་སོ་སོའི་ཕྲུ་གུ་ལ་ཨ་ནི་སྔོན་ཁབ་ཀྱི་ཁབ་དེ་ཡིན་གཅིག་མིན་གཅིག་རག་ཐུབ་ཡ་གི་ཨ་ནི་འབད་བརྩོན་བྱེད་རོགས་བྱེད། ཨ་ནི་དམིགས་བསལ་གྱི་འདི་སྒང་ལ་ཐུགས་སྣང་བཞག་རོགས་བྱེད། སྔོན་ཁབ་སྒང་ལ་ཐུགས་སྣང་བྱེད། ག་དུས་འཁྱག་པ་འདུག་ཨ་ནི་གལ་སྲིད་ཟླ་བ་གཅིག་འདི་ད་སོ་སོ་གི་ཕྲུ་གུ་ཡང་ཚ་བ་འབར་བ་དང་ཆམ་པ་ན་དེ་འདྲ་ཞིག་རྒྱག་ཡ་མ་རག་ན་རྗེས་མ་དེ་ལ་ཨ་ནི་ཡང་རྒྱབ་ཐུབ་པ། ཨ་ནི་ད་ནང་བཞིན་ད་ལྟའི་ཆ་ལ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་སྨན་ཞབས་ཚང་མ་གིས་ཟླ་བ་ཟླ་བ་བྱས་ནས་ཨ་ནི་ཁ་པར་ཕུལ་ཡ་དང་དེ་ཚོ་འབྲེལ་བ་ད་གནང་གི་ཡོད་རེད། ཡིན་ནའི་ད་ཕ་མ་ངོས་ནས་ཡང་དེ་འདྲའི་སྒང་ལ་ཡང་དམིགས་བསལ་གྱི་ཐུགས་སྣང་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།